ངའི་ངོ་དེབ་ལ་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་ང་ག་རེ་བཤད་སྙིང་འདོད་ལབ་པ་ན། 2026་གི་སྲིད་སྐྱོང་གི་འོས་མི་ལུག་རྫི་ངོས་ནས། ད་གཙོ་བོ་ནི་གཙོ་བོ་དེ་ག་རེ་ཟེར་ན། ད་གཅིག་སྒྲིལ་དཔལ་འབྱོར། གཅིག་སྒྲིལ་སྐོར་ལ་ཁ་སང་བཤད་ཚར་བ་ཅིག་ད་དཔལ་འབྱོར་ག་འདྲ་བཟོ་དགོས་རེད་ལབ་ཡ་དེ་སྒང་ལ་བཤད་རྩིས་ཡོད། ཡིན་ན་འདི་གི་སྔོན་ལ་ང་ག་རེ་བཤད་སྙིང་འདོད་ལབ་ན། སྤྱིར་བཏང་ངས་ག་རེ་བཤད་བཞག་པ་དེ་བདེན་པ་དང་དཔང་རྟགས་མཉམ་པོ་མ་གཏོགས་ཁྱོན་ནས་བཤད་མྱོང་མེད། དེ་བདེན་པ་ཡིན། འོ་ཁ་སང་སྔོན་མ་ངས་ཟླ་བ་འགའ་ཤས་སྔོན་ནས་ཅིག་ལབ་བསྡད་ཡ་ཅིག་ལ། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ལབ་པ་ཡིན་ན། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད་ལབ་བཞག་པ་ཅིག་ད་ག་ནང་བཞིན་མི་མང་པོ་ཅིག་ད་དེ་ཁོ་ཅིག་ལབ་བསྡད་ཀྱི་འདུག་དེ་དངོས་གནས་ཅིག་ཁོ་བདེན་པ་ཅིག་ལབ་རྒྱུ་ཡོད་ན་མེད་ན་བསམ་ནས་བསམ་བློ་ནང་མང་པོ་དེ་འདྲས་འཁོར་བཞག་པ་ཅིག་རེད། ཡིན་པ་ན་མཐའ་མ་དེ་ལ་ཁ་སང་བདུན་ཕྲག་གཅིག་གི་སྔོན་ལ་ངས་དཔང་རྟགས་དེ་མཉམ་པོ་བཤད་ཐུབ་པ་བྱུང་སོང་། ད་ག་ནང་བཞིན་གྲུབ་འབྲས་ཡང་ཆེན་པོ་ཐོན་ཤག་ཞུ་ཡ་ཅན། མི་མང་ཚང་མ་ཨ་ཁོ་དངོས་གནས་འདི་རེད་འདུག་དེ་འདྲས་རེད་འདུག་ང་ཚོ་ཧ་གོ་མ་སོང་ལབ་ཡ་ཅིག་དཔེ་བསགས་ཤག་ལབ་ཡ་དེ་འདྲས་ལབ་བསྡད་འདུག་འདི་རེད། ད་དེ་ནས་ངས་ག་རེ་ཞུ་སྙིང་འདོད་སོང་ལབ་པ་ན། དང་པོ་དེ་ལ་སྲིད་སྐྱོང་ག་འདྲ་ཞིག་དགོས་ཀྱི་རེད་ལབ་ཡ་ཅིག་རེད། ད་2026་ལོ་ལ། 2026་གི་སྲིད་སྐྱོང་དེ་ཉག་ཕྲ་བོ་ཞེ་པོ་ཅིག་དུས་ཚོད། དཔལ་འབྱོར་གྱི་ཆ་ནས་ད་ཅིག་རོགས་ཚོགས་མ་རག་རོགས་ཚོགས་ནས་དངུལ་མ་རག་པའི་སྒང་ཉག་ཕྲ་བོ་ཅིག་ད་ག་ནང་བཞིན་གྱི། ད་ང་རང་ཚོ་མི་མང་ཆ་ནས་གཅིག་སྒྲིལ་མེད་པའི་དཀའ་ངལ་ཤུགས་ཆེན་པོ། ད་དུས་ཚོད་ཉག་ཕྲ་བོ་ཞེ་པོ་ཞིག་སྒང་སླེབས་བསྡད་པ་རེད། ད་དེ་འདྲའི་ཅིག་ལ་སྲིད་སྐྱོང་དེ་ག་འདྲ་ཞིག་དགོས་ཀྱི་རེད་ལབ་པ་ཡིན་ན། ཡ་སྲིད་སྐྱོང་ལྐུགས་པ་ཞིག་དགོས་ཀྱི་རེད། སྐལ་རྡོར་སོང་ཞིག་དགོས་ཀྱི་མ་རེད། ཡ། གཡོ་སྒྱུ་དང་ཁྲམ་པ་ཤ་སྟག་ཡོད་བསྡད་མཁན་གྱི་སྤེན་པ་ཚེ་རིང་སོང་ཞིག་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་མ་རེད། ད་དེ་ནི་ག་འདྲ་ཞིག་དགོས་ཀྱི་རེད། རྣམ་དཔྱོད་ཅན་གྱི་མི་སྣ། ད་ལྟ་དཀའ་ངལ་ཡོད་ཚད་དེ་གདོང་ལེན་བྱས་ནས་གོ་སྐབས་ལ་བསྒྱུར་ཐུབ་པའི་གི་མི་སྣ་ཞིག་དགོས་ཀྱི་རེད། དེ་ངེད་ཀྱི་མི་ཚེ་གི་ལོ་རྒྱུས་ལ་ཁྱེད་རང་ཚོ་མཐོང་རྒྱུ་ཡོད་པ་དེ་མཐོང་རྒྱུ་ཡོད་བསྡད་པ་ཅིག་ད་ལྟ་རྒྱུ་ཡོད་བསྡད་པ་ཅིག་འདི་གསལ་པོ་རེད། ད་སྐལ་རྡོར་ལབ་པར་ངས་ལྐུགས་པ་སྐལ་རྡོར་སོང་ཞིག་དགོས་ཀྱི་རེད་པས་ལབ་པ་ན། ཁོ་ཁ་ཧམ་པ་ཆེ་ཐག་ཆོད་པ་རེད། སྐལ་རྡོར་སློབ་སྦྱོང་སྟོབས་ན་འདི་ཡོད་དེ་ངེད་ཀྱི་མི་དཔེ་ལྐུགས་པ་རེད་ལབ་ན་ག་རེ་ལབ་ཀྱི་རེད། ལྐུགས་པ་རེད། བརྒྱ་ཆ་100་རེད། ཁོ་ལབ་ཀྱི་འདུག་ཨ། ད། ང་ཚོ་གཙོ་བོ་དེ་གཅིག་སྒྲིལ་དེ་རེད་འདུག་མགོ་འདྲ་སྐོར་སྐོར་ཅིག་ལབ་བསྡད་ཀྱི་འདུག་ཨ། དེ་ད་མི་དཀྱུས་མ་གཅིག་གིས་ཧ་གོ་གི་རེད། གཅིག་སྒྲིལ་ཡིན་པ། གཅིག་སྒྲིལ་དགོས་ཀྱི་ཡོད་པ། གཅིག་སྒྲིལ་མེད་པ། ད་ཁོ་གཅིག་སྒྲིལ་དེ་ག་འདྲས་བྱས་ནས་བཟོ་ཐུབ་ཀྱི་རེད་ཟེར་ན་ཁོ་ཐབས་ལམ་དང་ཐབས་ཤེས་གང་དགོས་ཀྱི་མེད་བསྡད་པ་ཅིག་རེད། ད་ཁོ་ཡོད་ན་མེད་ན་གཙོ་བོ་ང་ཚོ་གཅིག་སྒྲིལ་དེ་གང་ནས་བྱེད་དགོས་འདུག་ལབ་རེད། ཡ་གང་ནས་ག་འདྲས་བྱེད་ཀྱི་རེད། སྤེན་པ་ཚེ་རིང་དང་ཁོ་རང་བྱས་པའི་བློ་བཟང་སེང་གེ་དེ་ནི། ང་ཚོ་དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་དང་སྒྲོལ་མ་ཚེ་རིང་། དངོས་གྲུབ་རྡོ་རྗེ། མི་འགྱུར་རྡོ་རྗེ་དེ་དང་དེ་བཞིན་པའི་གི། གཅིག་གི་མདོ་དོན་ངོས་ནས་འཇུ་ཆེན་དཀོན་མཆོག་དེ་ནི་ཆོས་ལུགས་པའི་སྤྱི་འཐུས། ཨོ། ད་ཚང་མ་གི་མིང་འདོན་མ་དགོས་བྱས། དེ་གས་དེ་གཅིག་པར་ཊི་བཏང་། གོ་བསྡུར་བྱེད། ང་ཚོ་གཅིག་སྒྲིལ་ཡིན། གཅིག་སྒྲིལ་བྱེད་དགོས་ལབ་ཀྱི་རེད་པས། དེ་འདྲས་བྱེད་ཀྱི་རེད་པས། ད་གང་ནས་བྱེད་དགོས་ཀྱི་འདུག་ལབ་དེ་བྱེད་སྟངས་དེ་ག་འདྲས་རེད། འགྲེལ་བཤད་ཡོད་མ་རེད། དེ་འདྲས་ཡོང་ཡ་མེད་པ་ཐག་ཆོད་པ་རེད། ད་སྤེན་པ་ཚེ་རིང་། གཡོ་སྒྱུ་དང་ཁྲམ་སྒྱུ་ལབ་ཡ་དེ་ག་རེ་རེད། ད་ཁ་སང་ཁོ་ལབ་ཀྱི་རེད། ང་སྤྱི་བཏང་གི་ཅིག་གསལ་འགོད་གསལ་བསྒྲགས་ཤུགས་ཆེན་པོ་བྱས་ནས་དེ་འདྲས་ལང་གི་མེད། བྱེད་ཀྱི་མེད། དེ་ཁོ་ལབ་དེ་དགོས་རྒྱུ་མཚན་དེ་ག་རེ་རེད། དང་པོ་དེ་ནི་ཁོ་ལོ་ལྔ་གང་ཚང་དེ་ཁོ་གི་ད། ཁོ་གི་གསལ་འགོད་གསལ་བསྒྲགས་བྱེད་བཞག་པ་ཅིག་རེད། དངོས་གནས། ད་གཞིས་ཆགས་ཁག་ལ་ཐེངས་མ་གཉིས་གཉིས་ཡོང་གི་ཟེར་ཁོ་ཅིག་རྐང་དབང་གནང་མཁན་རེད་པས། བླ་མ་རེད་པས། གས་མ་རེད་པ། ཨོ། སྤྱི་བཏང་ལས་ཀ་ག་རེ་བྱེད་ཡོད་མེད་དེ་རིང་སང་དྲ་རྒྱ་ནང་མཐོང་བསྡད་ཡ་ཅིག་རེད། ད་ཁོ་དེ་དུས་ནས་འོར་ཐུག་ག་འགྲོ་བསྡད་དགོས་ཐབས་ཤེས་བྱེད་ཚར་བ་ཅིག་རེད། ད་ག་ནང་བཞིན་ཨ་མེ་རི་ཀ་ཧར་ཝར་ལ་ཁོ་གི་བཀའ་སློབ་ཡོད་རེད། ཁོ་མེག་སི་ཀོ་ལ་དེ་འདྲས་ཞུ་དགོས་རེད། དེ་ཚང་མ་ཁོ་ལོ་བི་རེད། ལོ་བི། འོར་དྲག་གི་ཐབས་ཤེས་སྔོན་མ་ནས་ཁོ་གང་ཅི་ཀེམ་པེན་བྱེད་ཚར་བ་ཞིག་ད་ང་ཚོ་གཞི་ནས་བྱེད་དགོས་རེད། ཁོ་སྔོན་མ་ནས་བྱེད་ལོ་ལྔ་གང་ཚང་ཀེམ་པེན་བྱེད་བསྡད་པ་རེད། གྲུབ་འབྲས་དེ་འདྲས་ལྟ་ནས་རྒྱུ་མཚན་དེ་འདྲས་ལྟ་ནས་གྲུབ་འབྲས་གལ་དགོས་ཐོན་ཡོད་མ་རེད། ཁོ་རང་སྒེར་གྱི་ཁེ་ཕན་ལྟ་ནས་ཁོ་ཀེམ་པེན་བྱེད་བཞག་པ་ཅིག་རེད། ད་གལ་སྲིད་ཁོ་ཅིག་གསལ་འགོད་གསལ་བསྒྲགས་དང་ཁྱབ་བསྒྲགས་ཤུགས་ཆེན་པོ་མ་བྱས་པའི་ཁོ་ལ་མི་མང་གིས་བླུགས་པ་ཡིན་ན། ད་འགྲིག་རྒྱུ་མེད་པ་གསལ་བོ་རེད། ད་ཕལ་ཆེར་བོད་མིའི་སྒྲིག་འཛུགས་གནས་མ་ཐུབ་དང་དཔལ་འབྱོར་གྱི་ཆ་རྐྱེན་འགྲོ་མ་ཐུབ་པ་ཡིན་ན། དེ་ནི་ཁོ་ཤུ་ཤུ་ཤུ་ལ་འདོད་དོན་འགྲོ་ཡ་རེད། ཁྱེད་རང་ཚོ་བླུགས་པ་རེད། ངས་བླུགས་ཤོག་ནས་ལབ་རྒྱུ་མ་བྱུང་། ཨོ་འདི་ལབ་ཡག་གི་ཐབས་ཤེས་རེད་ཁོ་གི། ད་འདི་རེད། ད་ད་ལྟ་ཉག་ཕྲ་བོ་ག་འདྲ་རེད། ད་ང་ཚོ་དང་པོ་འདི་ལ་ག་བ་ཤེས་བཞག་དགོས་རེད། སྔོན་མ་ང་ཚོ་འདི་ནས་བོད་ནས་སླེབས་ནས་ང་ཚོ་སྐབས་ལ་དེ་ཉག་ཕྲ་པོ་འུ་ཐུག་པོ་ཞེ་པོ་བྱས། དཔལ་འབྱོར་གྱི་ཆ་རྐྱེན་དང་ཤེས་ཡོན་གནས་ཚུལ་ག་ཡེ་མ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ད་ང་ཚོ་ཁྲ་ཆིལ་གེ་དེ་ཆགས་པ་དེ་ཆགས་སྟངས་ག་འདྲ་རེད། སྐྱབས་མགོན་རིན་པོ་ཆེ་དཀའ་ངལ་ཡོད་ཚད་དེ་གདོང་ལེན་བྱས་ནས་གོ་སྐབས་ལ་གྱུར་ཐུབ་པ་བྱུང་རེད། ད་ད་ལྟ་ང་ཚོ་ག་རེ་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་ནས་འཚར་ལོངས་བྱས་བཞག་མཁན་ཤ་སྟག་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པ་འདི་ལ་གཞི་བཞག་ནས་བྱེད་རྒྱུ་ཡོད་པ་དང་བྱེད་ས་ཡོད་བསྡད་པ་ཅིག་རེད། རྒྱུ་མཚན་འདི་འདྲའི་ཐོག་ནས་ད་ལྟ་འཆམ་མཐུན་མེད་པའི་དཀའ་ངལ་དང་ད་ཕྱི་ལོགས་ཀྱི་ཅིག་དཔལ་འབྱོར་མ་རག་པའི་དཀའ་ངལ་འདི་གས་དེ་ཚང་མ། སྐྱབས་མགོན་རིན་པོ་ཆེ་གནང་བའི་ལུགས་སྲོལ་ད་ག་རང་བྱས་ནས་གདོང་ལེན་བྱས་ནས། དཀའ་ངལ་དེ་ནི་སེལ་ཐུབ་དགོས་ཀྱི་རེད། དེ་སེལ་ཐུབ་ཡ་ལ། གཙོ་བོ་མདུན་ལ་སྡོད་མཁན་བཀྲ་ཤིས་སྟོབས་རྒྱལ་བྱས། དེ་ནི་མི་མང་རྣམ་པ་ཚང་མ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་ནས་འཚར་ལོངས་བྱེད་ཡོང་མཁན་ཅིག་ཡིན་དུས་དེ་ཚང་མ་ནུས་པ་ཡོད་བསྡད་པ་དེ་གསལ་པོ་རེད། དཀའ་ངལ་འཕྲད་ཀྱི་མ་རེད་ལབ་ཡ་ཅིག་དེ་བྱས། ད་དཔལ་འབྱོར་ལབ་ཡ་དེ་གཙོ་བོ་ཡིན་དགོས་རྒྱུ་མཚན་དེ། གྲོང་པ་ཅིག་གནས་དགོས་ཀྱི་ན་དཔལ་འབྱོར་དགོས་ཀྱི་རེད། ཚོགས་པ་ཅིག་གནས་དགོས་ཀྱི་ན་དཔལ་འབྱོར་དགོས་ཀྱི་རེད། མི་རིགས་དེ་རྒྱལ་ཁབ་གནས་དགོས་ན་དཔལ་འབྱོར་དགོས་ཀྱི་རེད། དཔལ་འབྱོར་མེད་ན་མེད་ཐབས་རེད། ད་ག་ཅིག་ག་ད་ག་འདྲ་བཟོ་བ། ད་བཀྲ་ཤིས་སྟོབས་རྒྱལ་གྱི་དཔལ་འབྱོར་བཟོ་ཡ་གི་འཆར་གཞི་ག་རེ་ཡོད་ན། དེ་ཁྱེད་རང་ཚོ་བསམ་བློ་ཡོད་ཀྱི་རེད། ངས་ཀྱིས་བཤད་དགོས་བྱེད་ཀྱི་རེད། དང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སྔོན་མ་ནས་ཅིག་དངུལ་རག་བསྡད་སའི་གི་ལམ་ཁ་ཅིག་ཡོད་རེད། ད་ལྟ་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ད་ག་རང་ཐོག་ལ་ག་རེ་ཡིན་ན་ཅིག་བྱེད་ཀྱི་ཡོད་བསྡད་པ་ཅིག་རེད། དེ་རི་ཝའིབ་བྱེད་ཡ་ཡོད་རེད། གང་བྱེད། དེ་བསྐྱར་དུ་ང་ཚོ་འབད་བརྩོན་བྱེད་ཡ་དེ་དང་པོ་དེ་བྱས། གཉིས་པ་དེ་ལ། འཛམ་བུ་གླིང་ཆེན་པོ་འདི་ནང་ནས་གཅིག་ང་ཚོ་རེད། འཛམ་བུ་གླིང་འདི་ནང་ལ་ཡོད་བསྡད་མཁན་གྱི་མི་རིགས་ཅིག་རེད་མ་གཏོགས་འཛམ་བུ་གླིང་འདི་ནི་ལོགས་ཀ་ཅིག་རེད་པ་ཟེར་ན་ཁྱོན་ནས་མ་རེད། འཛམ་བུ་གླིང་འདི་ནང་ལུགས་སྲོལ་ག་རེ་རེད་ཟེར་ན། རྒྱལ་ཁབ་ཆེ་གིས་ཆུང་བ་ཟ་བཞག་པ་དང་དེ་ནས་ཡང་ན་རྒྱལ་ཁབ་ཆེ་གཅིག་ཡང་དེ་ལ་གཅིག་སྐྱོབ་ནས་ཟ་མ་བཅུག་པ། དེ་འདྲའི་གི་གནས་ཚུལ་ཡོད་བསྡད་པ་རེད། ང་ཚོ་མཐོང་བསྡད་ཀྱི་ཡོད་པ་རེད། གསལ་པོ་རེད། ར་ཤི་ཡ་གིས་ཡུཀ་རེན་ཟ་ག་འགྲོ་གི་བལྟས་ན་ཨ་མེ་རི་ཀ་དང་ཡུ་རོབ་ཚོས་ཟ་བཅུག་གི་མ་ག་རེ་བྱས་ནས། ཡུཀ་རེན་ཁོ་རང་ཚོ་གིས་ཟ་བཅུག་གི་ཡོད་མ་རེད། ག་རེ་བྱས་ནས། ཁོ་རང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་ཁོ་རང་ཚོ་གི་ས་ཆ་དེ་རྩ་ཆེན་པོ་ཞེ་པོ་རེད། དེ་རེད། ང་ཚོའི་ད་ག་རང་རེད། ཁོ་ཚོ་ད་ལྟའི་གི་གནས་སྟངས་རེད། ང་ཚོ་དེ་དུས་ཀྱི་སྐབས་ཀྱི་རེད། ད་ལྟའི་གནས་སྟངས་དང་དེ་དུས་ཀྱི་གནས་སྟངས་དེ་མ་འདྲ་བ་ཅིག་རེད། ང་ཚོའི་རྒྱལ་ཁབ་ཡོད་མཁན་གྱི་མི་རིགས་ཅིག་བོད་རྒྱལ་ཁབ། ཡིན་ན་རྒྱ་མི་གིས་ད་རྒྱུན་རིང་པོ་ཅིག་སྔོན་ནས་ཟ་ཚར་བ། ད་ལྟ་ཡིན་ན་ང་ཚོ་རྒྱལ་ཁབ་དེ་ང་ཚོ་རྩོད་ལེན་བྱེད་དགོས་ཀྱི་རེད། རྩོད་དགོས་རེད། མ་འོངས་པ་བོད་རང་བཙན་རག་ཐབས་ཀྱི་ང་ཚོ་ཐབས་ལམ་དང་ཐབས་ཤེས་མུ་མཐུད་ནས་གནས་ཀྱི་རེད། བོད་དོན་དེ་འདྲ་མ་སེལ་བར་དུ། དེའི་ཆེད་དུ། ཡུཀ་རེན་ལ་ག་ཚོད་བྱེད་ཀྱི་ཡོད་པ་དེ་ང་ཚོ་ལ་བྱེད་དགོས་བྱེད་ཀྱི་རེད། ང་ཚོ་མི་རིགས་ཅིག་རེད། ང་ཚོ་ལ་སྐད་དང་ཡི་གེ་ཆོས་དང་རིག་གཞུང་ཡོད་རེད། བདག་པོ་རྒྱབ་དགོས་ཀྱི་རེད། དེ་ལ་ཁོ་ཚོ་རྒྱབ་སྐྱོར་བྱེད་དགོས་དེ་རང་བཞིན་རེད། ད་ང་རང་ཚོ་གི་འགྲེལ་བཤད་རྒྱབ་ཤེས་དང་མ་ཤེས་ཐུབ་དང་མ་ཐུབ། དེ་ལ་རག་ལས་བསྡད་པ་ཅིག་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ང་ཚོ་རོགས་ཚོགས་མ་རག་པ་བྱུང་དགོས་ཟེར་ན་ཡོང་གི་མ་རེད། རག་གི་རེད་ལབ་ཅིག་དང་པོ་དེ་དེ། གཉིས་པ་དེ། རྒྱ་གར་ནང་ནས་རག་གི་རེད། རྒྱ་གར། ག་རེ་བྱས་ནས་ལབ་ཀྱི་རེད། རྒྱ་གར་ནས་ང་རང་ཚོ་ལེན་མ་ཤེས་མ་གཏོགས་རྒྱ་གར་གཞུང་གིས་མ་སྤྲད་པ་དང་སྤྲད་རྒྱུ་མེད་དེ་ངེས་ཀྱི་རེད་པས་ཟེར་ན་ཁྱོན་ནས་མ་རེད། ངས་ཧ་གོ་གི། སྔོན་མ་ང་རང་ཚོ་དམག་སྒར་འདི་ལ། དེ་དུས་ཀྱི་དཔོན་པོ་དེ་གས་ཀྱིས། ཐོབ་ཐང་རྩོད་མ་ཐུབ་པ་དང་ལེན་མ་ཐུབ་པ་བྱས་ནས་དམག་མི་རྒན་གོག་དེ་ཚོ་ཞེ་པོ་མྱངས་བཞག་པ་ཅིག་རེད། དེ་ང་རང་ཚོ་གིས་ལེན་མ་ཐུབ་དང་ལེན་མ་ཤེས་རེད་འདུག་མ་གཏོགས་རྒྱ་གར་གཞུང་གིས་མ་སྤྲད་པ་དང་སྤྲད་རྒྱུ་མེད་བསྡད་པ་ཅིག་རེད་འདུག་ཟེར་རེད་མི་འདུག་དེ་གསལ་པོ་ཡིན། ད་ང་ཚོར་རྒྱ་གར་གཞུང་ག་རེ་བྱས་ནས་སྤྲད་དགོས་ཀྱི་རེད་ལབ་པ་ན། ནི་རྒྱ་གར་གྱི་དཔོན་རིགས་ད་ཅིག་མི་སྣ་ཆེ་ཁག་མང་པོ་དེ་ཅིག་ཐུག་ས་དང་ཐུག་རྒྱུ་རག་གི་མི་འདུག་དེ་ཡིན་པ་ཐུག་པ་དེ་ངས་ག་རེ་འགྲེལ་བཤད་རྒྱག་དགོས་ཟེར་ན། རྒྱ་གར་གཞུང་གིས་ཡག་པོ་བྱེད་དགོས་ཡ་དེ་རྒྱུ་མཚན་ཡིན་ད། མི་མང་གི་ངོས་ནས་ང་ཚོར་ཆེ་མཐོང་དང་ག་བ་ཚོང་རྒྱབ་པ་ནས་རྒྱབ་བཅུག་ཡ་དང་ད་ག་ནང་བཞིན་གྱི་ཅིག་བརྩེ་བ་བྱས་ཏེ་བྱས་སུ་ཡིན་ན་བསྔགས་བརྗོད་ཞུ་ཡ་ཡིན་ལབ་དགོས། དེ་ག་འདྲས་ལབ་པ་ན། མཐའ་མ་དེ་ལ་དང་པོ་དེ་རྒྱ་མི་གིས་ང་ཚོ་ཅིག་ཟ་དགོས་ཀྱི་ཡོད་པ་དང་ཟ་ཐུབ་ཀྱི་ཡོད་པ་དེ་གསལ་པོ་རེད། ཟ་དགོས་ཀྱི་ཡོད་པ་དེ་ང་ཚོ་ས་ཆ་རྒྱ་ཁྱོན་ཆེན་པོ་དང་ད་ག་ནང་བཞིན་དེ་ནང་གཏེར་དང་ནོར་བུ་མང་པོ་ཡོད་དུས་ཁོ་ཚོ་ཟ་དགོས་ཀྱི་རེད། ཟ་ཐུབ་ཀྱི་ཡང་ཡོད། ང་ཚོ་མི་འབོར་ཉུང་ཉུང་ཡོད་པ་ཅིག་དང་ད་ག་ནང་བཞིན་མགོ་དང་ལག་ཆ་མེད་མཁན་གྱི་མི་རིགས་ཅིག་ཡིན་པ་ནས་མཉམ་འབྲེལ་རྒྱལ་ཚོགས་ཟེར་ནས་ཅིག་ཡོད་རེད། ད་ཨ་མི་རི་ཀས་ག་རེ་བྱེད་ཀྱི་རེད། ཧྥ་རན་སི་གིས་ག་རེ་བྱེད་ཀྱི་རེད། ད་ག་ནང་བཞིན་རྒྱལ་ཁབ་རབ་དང་རིམ་པར་དེ་ཚོ་ག་རེ་བཤད་ཡོང་ག་རེ་བྱེད་ཡོང་ལབ་ཡ་ཁོའི་བསམ་བློ་ནང་ཡོད། དཀའ་ངལ་དེ། ཡིན་པ་ནས་མཐའ་མ་ཁོས་ཐབས་ཤེས་ག་རེ་བྱས་པ་སོང་རྒྱ་གར་དེ་ཁོ་ཚོ་གི་དངོས་གནས་ཅིག་ཀོན་ཝིན་སི་བྱེད་ཐུབ་པ་ཡིན་ན། དེ་ནི་འགྲིག་འགྲོ་གི་རེད། ག་རེ་ཟེར་རྒྱ་གར་ཁྱིམ་མཚེས་རྒྱལ་ཁབ་རེད། རྒྱ་གར་གྱིས་ཅིག་དཔང་རྟགས་སྤྲད་པ་ནི་དེ་ནི་རྒྱལ་ཁབ་གཞན་པར་ལབ་དགོས་ཀྱི་མ་རེད། ལབ་ས་རག་གི་མ་རེད་བསམ་འདི་བཏང་ནས་ཁོ་ཚོ་གི་ཇ་ཝར་ལལ་ནེ་རུ་ལ་ད་ཅིག་ཀོན་ཝིན་སི་མུ་མཐུད་ཀྱིས་བསྡད་པ་ཅིག་ད་ག་ནང་བཞིན་གྱི་རྒྱ་གར་གྱི་ཧོམ་མི་ནི་སི་ཊར་སར་དར་ཝ་ལ་བྷའི་པ་ཊེལ་ལབ་ཡ་དེ་གིས་ལབ་ཆོག་གི་མེད་པ་དང་ལབ་དགོས་ཀྱི་མེད་པ་གི་འགྲེལ་བཤད་མང་པོ་རྒྱག་བཞག་པའི་རྒྱ་གར་ཁོ་རང་ཚོ་གི་ལོ་རྒྱུས་ནང་ལ་ཡོད་རེད། དེ་ལོ་རྒྱུས་དེ་གི་དེ། མཐའ་མ་དེ་ལ་ཁོས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་པ་ནས་བྱས། དེ་ནི་རྒྱ་མིས་ང་ཚོ་བསད་ཐུབ་ཡ་རྡུང་ཐུབ་ཡ་ཕུད་ཐུབ་ཡ་ནུས་པ་དེ་ནས་བྱུང་ཆགས་པ་ཅིག་རེད། སྐབས་དེར་རྒྱ་གར་ལ་ག་རེ་རག་ཡོད་རེད་དང་ཡོད་མ་རེད་ལབ་ཐུབ་མ་རེད། ད་ལྟའི་ཆ་ལ་དཔལ་འབྱོར་གྱི་ཡར་རྒྱས་འགྲོ་མ་བཅུག་མཁན་དཀའ་ངལ་ཆེ་ཤོས་དེ་ད་ས་མཚམས་ལ་འགྲོ་སོང་གཏོང་ན་འདི་བསགས་ནས་ཁོ་ཚོ་དཔལ་འབྱོར་ཡར་རྒྱས་འགྲོ་མ་ཐུབ་པ་དེ་དེར་ཐུག་བསྡད་པ་ཅིག་རེད། དེ་ཁོ་ཚོ་ཤུགས་ཆེན་པོ་ནོར་བཞག་པ་ཅིག་རེད། དང་པོ་དེ་ལ་ཁོ་རང་ཚོ་གི་ནོར་ནས་ང་ཚོ་དེ་སླེབས་དགོས་ཡ་གི་རྒྱུ་མཚན། གཉིས་པ་དེ་ལ་ང་ཚོ་དེ་སླེབས་ནས་ང་ཚོ་ག་རེ་བྱས་ཡོད་རེད་ལབ་པ་ན། ང་ཚོ་ལ་ཡོད་བསྡད་པ་དེ་སྲོག་ཅིག་དང་ཁྲག་ཅིག་ཡོད་རེད། དེ་ཁོ་རང་ཚོ་གི་འགག་དོག་ས། ཁོ་རང་ཚོ་གི་མ་སྙོབ་པ་མ་སླེབས་པ་དེ་གྱད་ལ་ང་ཚོ་འགྲོ་ནས་སྲོག་དང་ཁྲག་སྤྲད་ཐུབ་པ་བྱུང་ཡོད་རེད། དེ་ངས་ཅིག་ནིའུ་སི་ཆེ་ནལ་འགའ་ཤས་ཅིག་ངས་བཤད་མྱོང་ཡོད། རྒྱུ་མཚན་འདི་གཉིས་ལ་གཞི་བཞག་ནས། རྒྱ་གར་གཞུང་གིས་སྤྲད་དགོས་བྱེད་ཀྱི་རེད། སྤྲད་ཀྱི་ཡང་རེད། ལེན་ཐུབ་ཀྱི་ཡང་རེད། འདི་གསལ་བོ་ཡིན། ད་འདི་གཉིས་གཙོ་བོ་བྱེད་པའི་གི། ད་ད་ལྟ་མ་དངུལ་ནི་ཕལ་ཆེར་བཏང་བསྡད་ཀྱི་ཡོད་པའི་གི་ཅིག་ང་རང་ལ་ཚོར་སྣང་བྱུང་བསྡད་ཀྱི་འདུག་མ་དངུལ་ག་ཚོད་བར་འདང་གི་ཟེར་ན་ལོ་གཉིས་ལྷག་འདང་ས་ཡོད་མ་རེད། དེའི་བར་ལ་ཕ་གི་གི་སླེབས་ཅིག་གི་ཕྱི་རྒྱལ་ཁག་ནས་དངུལ་སླེབས་ཡ་དང་རྒྱ་གར་ནས་དངུལ་རག་ཡ་དང་དུས་ཚོད་དེ་འདང་འགོར་བ་དང་ད་ག་ནང་བཞིན་གྱི་དཔལ་འབྱོར་དཀའ་ངལ་འཕྲད་པ་ན་དཀའ་ངལ་འཕྲད་ཀྱི་མ་རེད། ང་ཐབས་ཤེས་ཡོད། བསམ་བློ་བཏང་བཞག་ཡོད། ཡིན་ན་དེ་རིང་བཤད་ཀྱི་མེད། འདི་གསང་གཏམ་ཡིན། གལ་སྲིད་འདི་བྱེད་མ་ཐུབ་པ། མགོ་མ་ཐོན་པས་ན། བཀྲ་ཤིས་སྟོབས་རྒྱལ་སྐད་གཏུམ་འགྲིག་རེད། ཁྱེད་རང་ཚོ་གི་ལམ་ཁ་སུམ་མདོ་ལ་དེ་དུས་ཁྱེད་རང་གཏམ་བཤད་འདི་བྱས་སོང་། ད་ཁྱེད་རང་འཇོན་མ་སོང་། ཤོག་ལབ་ན་ང་ཡོང་ཆོག་ཆོག་རེད། 100%ཡིན། ཡོང་གི་བྱེད་ཀྱི་ཡོད་མ་རེད་ཀ། ང་རང་འཇོན་ཐང་ང་རང་ཧ་གོ་གི་ཡོད། གལ་སྲིད་དེ་འདྲ་བྱུང་ན་ང་ཡོང་ཆོག་ཆོག་ཡིན། རྒྱུ་མཚན་འདི་འདྲ་ཞིག་བཞག་ནི། དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་རེད་པས་ཟེར་ན། ཁྱོན་ནས་རང་འཕྲད་ཀྱི་མ་རེད། ད། ཁ་སང་ངས་ལབ་དགོས་བྱུང་། དེ་རིང་གི་སྲིད་སྐྱོང་དེ་ག་འདྲས་ཤིག་དགོས་ཀྱི་རེད་ཟེར་ན། ཧར་ཝར་དང་ཨོག་སི་ཕོར་ད་ག་ནང་བཞིན་གྱི། ཅིག་ཤེས་ཡོན་སློབ་སྦྱོང་བྱས་བཞག་པའི་གི་སར་ཊི་ཕི་ཀེ་ཊི་ཅིག་གང་རག་དགོས་ཟེར་རག་དགོས་ཀྱི་མ་རེད། དེ་འདྲས་ལ་ལྟ་བ་ན་སྲིད་སྐྱོང་བློ་བཟང་སེང་གེ་ཧར་ཝར་གྱི་སློབ་སྦྱོང་ཐོན་རག་བཞག་པ་དེ་ཧར་ཝར་གྱི་སློབ་སྦྱོང་ཐོན་མཁན་མི་འགའ་ཤས་ཤིག་ཡོད་མ་རེད། མི་མང་ལ་ཅིག་སེམས་འགུལ་ཐེབས་ཡ་དང་མི་མང་ལ་ཁྱད་པར་འགྲོ་སྟངས་གཅིག་ཀྱང་ཡོད་མ་རེད། མི་མང་སེམས་ཤུགས་ཆག་ཡ་ཅིག་དང་ད་ག་ནང་བཞིན་གྱི་ཁོ་ཚོ་གི་ཅིག་བྱེད་ཀྱི་རེད་མ་གཏོགས་ང་ཚོ་གི་བྱེད་རྒྱུ་མེད་བསྡད་པ་ཅིག་དང་བྱེད་ཐབས་མེད་བསྡད་པ་ཅིག་གི་བསམ་བློ་འཁོར་གི་རེད། ད་དེ་རིང་ང་ལུག་རྫི་སྲིད་སྐྱོང་ཆགས་ཀྱི་ཡོད་པ་ན། མི་གི་ནུས་པ་ལ་གཞི་བཞག་ནས་ཆགས་པ་རེད། དེ་བྱེད་དུས་ང་ཚོ་མི་མང་ཡོད་ཚད་དེ་མི་རེད། ད་གང་བྱེད། ལོ་ཆེ་ཆུང་དང་རྒན་གཞོན་ལ་མ་ལྟོས་པའི་གི་གཙོ་བོ་དེ་ག་རེ་མི་རེད། རང་བཞིན་གྱི་མི་གི་ནུས་པ་དེ་ཆེ་རུ་འགྲོ་གིན་པ་གསལ་པོ་རེད། ལུག་རྫི། མི་གི་ནུས་པ་ལ་བརྟེན་ནས་ཁོ་སྲིད་སྐྱོང་ཆགས་འདུག་ན། ང་མི་ཕྱིན་པའི་ཆ་ནས་ངས་གྲོང་པ་ཡག་པོ་ག་རེ་བྱས་སྐྱོང་ཐུབ་ཀྱི་མ་རེད། ངས་སྤྱི་ཚོགས་དེ་ལ་ཡག་པོ་ག་རེ་བྱས་བྱེད་ཐུབ་ཀྱི་མ་རེད། ག་རེ་བྱས་ཆོག་གི་མ་རེད། རང་བཞིན་གྱི་མི་གི་ནུས་པ་རྒྱས་རྒྱུ་ཐག་ཆོད་པ་རེད། མི་གི་ནུས་པ་དེ་རྒྱས་པ་ཡིན་ན། བོད་པ་དང་བོད་པ་རེད་དེ་འཛམ་བུ་གླིང་གི་དཔེ་ལྟ་ས་ཡོད་པའི་གི། མི་གི་ནུས་པ་གི་དཔེ་ལྟ་ས་དེ་ག་བ་ཆགས་མཐོང་ཐུབ་ཀྱི་རེད། བོད་པའི་སྤྱི་ཚོགས་མཐོང་ཐུབ་ཀྱི་རེད། འཛམ་བུ་གླིང་ལ་ཕན་ཐོགས་པ་བྱུང་གི། ཤ་ཡ་བྱེད་ཨ། དེ་བྱེད། ད་ཁ་སང་ངས་ག་རེ་ལབ་པ་ཡིན་ཟེར་ན། དེ་ནས་དངུལ་སྟོབས་ནག་དེ་རག་པ་ན་ག་རེ་བྱེད་དགོས་ཀྱི་རེད་ཟེར་ཏེ། མི་བཟོ་དགོས་རེད་མི། ཤེས་ཡོན་ཅན་གྱི་མི། བསམ་བློ་ཅན་གྱི་མི། འཇོན་ཐང་ཅན་གྱི་མི། དེ་འདྲའི་སྒང་ལ་ང་ཚོ་གིས་འགྲོ་སོང་བཏང་དགོས། མི་རིགས་དེ་ཡག་པོ་བཟོ་དགོས་ང་ཚོ་གིས། ངའི་བསམ་བློ་ལ། དེ་རིང་ནས་ལོ་20འི་རྗེས་ལ། ང་ཚོ་རང་ཁ་རང་གསོ་བརྒྱ་ཆ་50་60་ཅིག་བྱེད་ཐུབ་ཡག་གི་མི་རིགས་ནུས་པ་ཅན་ཅིག་ཆགས་ཐུབ་ཡོད་པ་ངས་གསལ་བོ་ཧ་གོ་ཐུབ་འདུག་ འོ་དེ་འདྲས་ཡིན། དེ་ནས་ད་སྤེན་པ་ཚེ་རིང་གིས་ག་འདྲས་བྱས་ནས་མགོ་སྐོར་བཏང་ཡོད་རེད། ཁ་སང་ངས་འགྲེལ་བཤད་རྒྱག་གིན་ལབ་ཡ་དེ་ཡིན། ད་དང་པོ་དེ་ལ་སྤེན་པ་ཚེ་རིང་སྲིད་སྐྱོང་ག་འདྲས་བྱས་ནས་ཆགས་པ་རེད། དེར་དྲི་བ་ཡོད། མདོ་སྟོད་ཀྱི་འོས་བླུགས་ནས་ཆགས་པ་རེད་པས། མདོ་སྨད་ཀྱི་འོས་བླུགས་ནས་ཆགས་པ་རེད་པས། དབུས་གཙང་གི་འོས་བླུགས་ནས་ཆགས་པ་རེད་པས། དེ་འདྲས་ག་ཡེ་དགོས་ཀྱི་མ་རེད། འོས་བླུགས་མཁན་སྣ་ཁ་གསུམ་ཡོད་ཁོ་ལ། རིགས་གཅིག་ཁོ་ཨ་མི་རི་ཀ་དོན་གཅོད་ནས་ཕུད་སོང་སྙིང་རྗེ་ལབ་ནས་སྙིང་རྗེ་གི་འོས་གཅིག་རག་ཡོད་རེད། འོས་གཅིག་ད་ནི་དུས་རྟག་ཏུ་ཁོ་རང་ད་མཉམ་པོ་འཆམ་པོ་ཡོད་པ་ད་ཅིག་ཁོ་རང་ལ་ཡིད་ཆེས་དེ་སླེབས་དེ་ངས། ཁོ་རང་རྩ་ནས་ཁེ་ཕན་རག་ཡག་གི་ཅིག་གོ་སྐབས་འཚོལ་དེ་ངས་དེ་གས་ཀྱི་འོས་གཅིག་ཡོད་རེད། རིགས་གཅིག་གི། རིགས་གཅིག་ག་རེ། ཁོ་ཁ་མཆུ་ཐོབ་པ་རེད། ཁོ་འཇོན་ཐང་ཅན་ཞེ་པོ་ཅན་ས་རེད། ཧར་ཝར་ཌི་ནས་ཁྲིམས་ཀྱི་སློབ་སྦྱོང་མཐོ་ཤོས་དེ་ཐོན་མཁན་རྩ་ནས་ཁོ་ཁ་མཆུ་ཐོབ་སོང་། དེ་ཧ་ལས་བླུགས་བཞག་པ་ཅིག་རེད། ཁོ་འཇོན་བཞག་པ་མ་རེད། བློ་བཟང་སེང་གེ་སྐྱོ་དྲགས་པ་ཅིག་རེད། ཁོ་ཁ་མཆུ་ཐོབ་དགོས་རྒྱུ་མཚན་དེ། འོ་དེ་རེད། ད་ཁོ་ལ་སྙིང་རྗེ་གི་འོས་བླུགས་མཁན་ཡོད་རེད་པས་ཟེར་ན་ཡོད་མ་རེད། སྙིང་རྗེ་ཅི་ཚར་བ་རེད། ད་ཁོ་འཇོན་ཐང་ལོ་5་ནང་མཐོང་ཚར་བ་རེད། ཁོ་འཇོན་ཐང་ཡོད་རེད་བསམ་བླུགས་མཁན་འོས་བླུགས་མཁན་དེ་ཡོད་རེད་ཡོད་མ་རེད། ད་ཁོ་ལ་ཡིད་ཆེས་རེད་དེ་ཅིག་དངོས་གནས་ཉམས་མྱོང་དེ་ཅིག་ནི་ཨའོ་ཚོ་ཡོད་རེད་བསམ་ཅིག་བླུགས་མཁན་ཅིག་དེ་ཡོད་མ་རེད། ཁོ་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་ལས་ཀ་བྱེད་མཁན་ཡིན་པ་གསལ་བོ་ཧ་གོ་ཚར་བ་བྱུང་རེད། ད་ཁོ་རང་ལ་དཔེ་ལེགས་བཤད་བསྡད་མཁན་གྱི་ད་ཅིག་མི་100་200་ཅིག་བླུགས་ཀྱི་ཡོད་ཟེར་འདི་ལྷག་པ་ཁེ་དགོས་ཀྱི་མ་རེད་ཟེར་དང་པོ་དེ། གཉིས་པ་དེ་ལ་མགོ་སྐོར་ག་འདྲས་བཏང་བ་རེད། ད་ཁོ་སྲིད་སྐྱོང་ཆགས་པ་རེད་བ། སྲིད་སྐྱོང་ཆགས་པ་ནི་ད་བཀའ་བློན་བསྐོས་དགོས་ཀྱི་རེད། ཁོ་ལ་བཀའ་བློན་རག་གི་ཡོད་མ་རེད། དང་པོ་དེ་ལ་ཁོ་མཉམ་པོ་མི་འཇོན་ཐང་ཅན་དང་དངོས་གནས་ཅིག་རྣམ་དཔྱོད་ཡོད་མཁན་མི་ལས་ཀ་བྱེད་འདོད་རག་བྱེད་ཀྱི་ཡོད་མ་རེད་ད། ད་ཡིན་ན་ཁོ་གི་ཐབས་ཤེས་རེད་ཅེས་དང་པོ་དེ་ལ་འབྲོང་ཆུང་དངོས་གྲུབ་ཁ་པར་བཏང་། སྐུ་ངོ། ད་ཅིག་དགེ་རྒན་མཉམ་པོ་བཀའ་ཤག་ནང་ལས་ཀ་བྱེད་རོགས་གྱིས། འབྲོང་ཆུང་དངོས་གྲུབ་ང་བྱེད་ཐུབ་ཀྱི་མེད་བྱེད་ཀྱི་མེད་ལབ་འོང་། དེ་ནི་ག་རེ་བྱས་པ་རེད། འོས་མེད་མི་ཞིག་སྤྲད་རོགས་གྱིས། དེ་ནི་ཁོ་གིས་ཚུལ་ཁྲིམས་རྡོ་རྗེ་སྤྲད་པ་རེད། ཚུལ་ཁྲིམས་རྡོ་རྗེ། ཚུལ་ཁྲིམས་རྡོ་རྗེ་སུ་རེད། འབྲོང་ཆུང་དངོས་གྲུབ་ཀྱི་ཀ་ཛིན་རེད། ཕརསྟ་ཀ་ཛིན། དེ་འབྲོང་ཆུང་དངོས་གྲུབ་ཀྱིས་དྲང་པོ་ཡག་པོ་བྱས་སོང་ཡོད་མ་རེད། དེ་གཅིག་རེད། དེ་ནི་ཟླ་བ་ཕུན་སྐྱིད། ཟླ་བ་ཕུན་སྐྱིད་དུས་རྟག་ཏུ་ངས་གི་གཅིག་གི་ག་རེ་ལབ་འདུག་ག་སྲིད་སྐྱོང་ཚེ་དབང་ཟླ་བ་ཕུན་སྐྱིད་འཕྲོད་བསྟེན་གྱི་བཀའ་བློན་ཡིན་ལབ་ལབ་ནས་ཁོའི་བསམ་བློ་ནང་དེ་འདྲས་ཅིག་འཁོར་ཏེ་དེ་གཅིག་ནི་ལབ་རེད། དེ་ནི་ཐུབ་བསྟན་ལུང་རིགས། སྤྱི་བཏང་གི་ཐུབ་བསྟན་ལུང་རིགས། སྤྱི་འཐུས་ཆགས་ཐུབ་ཡོད་མ་རེད། ག་རེ་བྱས་ནས་ཆགས་ཡོད་མ་རེད། ཐུབ་བསྟན་ལུང་རིགས་ཀྱིས་འབྲོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱས་བཞག་པ་ཅིག་དེ་བྱས་ནས་མདོ་སྨད་མི་མང་གིས་སྤེན་པ་ཚེ་རིང་དེ་གིས་ཀྱི་རྩ་ཆེན་པོ་རེད། ཐུབ་བསྟན་ལུང་རིགས་སྤྱི་འཐུས་ཆགས་བཅུག་ཡོད་མ་རེད་ད། ཡིན་པ་ནས་ད་ཁོ་གི་ཅིག་ཁོ་གཙང་མ་དང་ཡག་པོ་དཔེ་དྲང་པོ་དེ་འདྲས་ཀྱི་ཅིག་དཀའ་ངལ་མེད་པའི་གི་རྣམ་པ་དེ་ནི་ཁོ་ཐུབ་བསྟན་ལུང་རིགས་ཅིག་མིང་བཏོན་པ་རེད། དེ་ནི་དངོས་གྲུབ་རྡོ་རྗེ། དེ་ནི་སྒྲོལ་མ་གསུམ་དུ་འཁོད་ཐུབ་པ་བྱུང་རེད། དེའི་ནང་ནས། དངོས་གྲུབ་རྡོ་རྗེ་ཝོག་ཨའུཊ་བྱས་པ་རེད། ད་ཁོང་ཚོ་གསུམ་ག་རེ་བྱས་ནས་མ་དགོས་པ་རེད། ད་ཟླ་བ་ཕུན་སྐྱིད། འཇུ་བྱེད་ག་ས་ཁོ། གསེར་རྟ་ཚུལ་ཁྲིམས་ཀྱིས་བཏང་ན་འགྲིག་གི་རེད་ལབ་པ་རེད། བཏང་ཡོད་མ་རེད། ད་དེ་དུས་ཁོའི་བསམ་བློ་ག་རེ་འཁོར་ཚར་བ་རེད། ད་ཁོ་སྔོན་མ་ང་ཚོ་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་ཐེངས་གཉིས་ག་ས་དེ་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་བྱེད་པའི་སྐབས་ལ། ཟླ་བ་ཕུན་སྐྱིད་ཁོ་རང་གི་ལ་ཕེ་བར་ཝོཊ་བླུག་མཁན་ཅིག་མ་རེད། རྒྱུ་མཚན་འདིར་བཞག་ནས་ཡང་ཁོའི་བསམ་བློ་དེ་བཏང་ཚར་བ་རེད། དེ་ཕྱིན་ཅིག་བཀག་པ་རེད། གཉིས་པ་དེ་ལ་ཟླ་བ་ཕུན་སྐྱིད་ཁ་སེར་པོ་རེད། ཁ་རི་ཁ་ཐུག་རེད། ད་ཁོ་ནི་གཡོ་སྒྱུ་དང་འཐམ་འཁྱུད་ཤ་སྟག་བྱེད་དགོས་དུས་བཀའ་ཤག་ནང་ལ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་ཁོ་ཡར་བཏང་ཡོད་མ་རེད། འོ། ཐུབ་བསྟན་ལུང་རིགས། སྲིད་སྐྱོང་འོས་མི་བཏོན་མཁན་ཁོ་རང་རེད་དེ། སྲིད་སྐྱོང་བླུག་དགོས་མ་རེད། མདོ་སྟོད་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་དང་ད་ག་ནང་བཞིན་དབུས་གཙང་སྤྱི་འཐུས་ལབ་བཞག་པ་ཞིག་རེད། ད་ཐུབ་བསྟན་ལུང་རིགས་ཝོཊ་སླེབས་མཁན་དེ་ག་དེ་ག་ཚོད་རེད། མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་ལུགས་ད་ག་ནང་བཞིན་གྱི་དེ། ཨ་རི་ཕྱི་རྒྱལ་ཁག་གི་སྤྱི་འཐུས་སླེབས་བཞག་པ་ཞིག་ག་ཚོད་ཡོད་བསྡད་པ་དེ། འདུག་སེ་རེད། ད་ཚུལ་ཁྲིམས་རྡོ་རྗེ་ག་རེ་བྱས་ནས་མ་དགོས་པ་རེད། ད་ཚུལ་ཁྲིམས་རྡོ་རྗེ་ཁོ་རང་ཚོ་ད་ཅིག་བཀའ་ཤག་དེ་དང་པོ་རང་ནས་མིང་འདོན་བྱེད་ཆོག་དུས་ཁོ་རང་ཚོ་སྐད་ཆ་ནང་ད་ཚུལ་ཁྲིམས་རྡོ་རྗེ་དེ་ཉམས་མྱོང་མེད་པ་དང་ད་ག་ནང་བཞིན་གྱི་མཉམ་རུབ་ཀྱི་འགན་འཁྱེར་ཡ་ལ་ལྕགས་སྲིན་པོ་ཡོང་གི་རེད་ཟེར་ནས་དེ་འདྲའི་ཅིག་སྐད་ཆ་ཅིག་ནང་ལ་བཞག་ནས་དེ་ནས་ཡང་ཁོ་རང་གི་བླུག་མ་དགོས་ལབ་བཞག་པ་བྱས། མདོ་སྨད་དང་དབུས་གཙང་སྤྱི་འཐུས་ལ། འདུག་ཟེར་ནས་ཁོ་བཀོད་མ་ཐུབ་པ་རེད། ད་སྤྱི་བཏང་གི་ང་ཚོ་ལས་ཀ་ག་རེ་བྱེད་པ་ནས། སྣ་ཁ་གསུམ་ཅིག་གཙོ་བོ་བྱེད་དགོས་ཀྱི་རེད། ལྷག་བསམ། སེམས་ཤུགས། ཀུན་སློང་། དེ་གསུམ་འདུག་སྟེ་སྒྲུབ་ནས་ལས་ཀ་བྱེད་མ་ཐུབ་པ་ན་ལས་ཀ་བྱེད་ཡག་གི་ཐབས་ལམ་ཡོད་མ་རེད། ལས་ཀ་ཡག་པོ་ཡོང་གི་མེད་པ་དེ་གསལ་པོ་རེད། ད་ང་ཚོ་ལབ་ཀྱི་ཡོད་པ། བཀྲ་ཤིས་ཁོ་ཀུན་སློང་ཡོད་རེད། ཁོ་རྡོ་རྗེ་ཁོ་ལྷག་བསམ་ཡོད་རེད། ཁོ་ཡེ་ཤེས་ཁོ་སེམས་ཤུགས་ཡོད་རེད། འདི་མ་རེད། མི་གཅིག་ལ་གོ་རེད། ལས་ཀ་བྱེད་མཁན་འགན་འཁྱེར་མཁན་མི་གཅིག་ལ་གོ་རེད། སྤྱིར་བཏང་ཁོ་རང་གི་ང་ཚོ་མི་སྒེར་གཅིག་ལ་ད་ག་རང་གོ་བསྡད་དགོས་དུས་རྟག་ཏུ་ལས་ཀ་ག་རེ་བྱེད་པ་ན། ལྷག་བསམ་དེ་ག་རེ་རེད། གཞན་ལས་ལྷག་པའི་བསམ་བློ་བཏང་བ་ཅིག་ལ་ལྷག་བསམ་རེད། གཞན་ལ་ཕན་པའི་གི་ལས་ཀ་བྱེད་པ་ན་དེ་ལྷག་བསམ་རེད། དེ་རྒྱབ་ལོགས་སེམས་ཤུགས་ཆག་དགོས། སེམས་ཤུགས། སེམས་ཤུགས་དེ་གི་འབུ་རྒྱག་རྒྱག་ད་ཁ་ཅིག་ལྷག་བསམ་བསམ་བློ་བཏང་བཞག་པ་དེ་ལ་བར་ཆད་དང་ད་ག་ནང་བཞིན་གྱི་སྐྱོན་བརྗོད་དེ་འདྲ་བྱུང་ན་སེམས་ཤུགས་དེ་གི་འབུ་རྒྱག་རྒྱག་དུས་རྟག་ཏུ་དེ་ལ་གདོང་ལེན་བྱེད་དགོས་རེད། ཀུན་སློང་དེ་ག་རེ་རེད། ཁོ་ལས་ཀ་དེ་འཆར་གཞི་ག་རེ་སྒང་ལ་འདི་ལ་ལྷག་པ་གི་སྒེར་གྱི་ཁེ་ཕན་བསམ་བཏང་གི་ཡོད་མ་རེད། བཏང་ཚར་བ་ན་དེ་འདྲ་བཏང་བ་ན་སྐད་ཆ་བཤད་ཆོག་ས་དང་བཤད་མ་ཆོག་བཤད་ཕོད་ས་དང་མ་ཕོད་ས་འདི་ཅི་ནས་ལམ་འགྲོ་ཡོང་ཡ་མེད་པ་དེ་གསལ་པོ་རེད། ཁོ་སྤེན་པ་ཚེ་རིང་གིས་འདི་ཤེས་ཀྱི་མ་རེད། ཁོ་ཀུན་སློང་གཙང་མ་མེད་པའི་རྒྱུ་རྐྱེན་དེ་ནི་ཁོ་འདུག་ཟེར་དེ་རེད། ད་བཀའ་བློན་གསུམ་མ་ཞིག་འཁོད་ཡོད་མ་རེད། དེ་ནས་ཅིག་ཁོ་ག་རེ་བསམ་བློ་བཏང་དགོས་རེད། ཨོ། ད་ང་བཀའ་བློན་འདི་བསྐོ་རྒྱུ་མི་འདུག་བཀའ་བློན་དེ་གས་དེ། ལྷག་མ་དེ་གས་དེ། ད་མི་མང་གི་བསམ་བློར་ག་རེ་སླེབས་བཅུག་དགོས་འདུག་ཟེར་ན། སྤེན་པ་ཚེ་རིང་ལ་འཇོན་ཐང་ཞེ་པོ་ཡོད་མཁན་མི་ཅིག་བཀའ་བློན་བཞི་དང་སྲིད་སྐྱོང་མི་ལྔ་གི་འགན་འཁྱེར་ནས་ལས་ཀ་བྱེད་ཐུབ་མཁན་མི་ཅིག་རེད་ཟེར་ཏེ་མི་མང་གི་བསམ་བློ་ལ་བླུག་ཐུབ་ཡག་གི་ཁོ་འབད་བརྩོན་བྱེད་བཞག་པ་ཅིག་རེད། མི་མང་བསམ་བློ་འདི་ཚུད་དགོས། ཁོ་འཇོན་ཐང་ཅན་གྱི་མི་ཞིག་རེད་ཤག་མི་ལྔ་གི་ལས་ཀ་ཁོ་བྱེད་ཐུབ་ཀྱི་རེད། ཁོ་ཁྱོན་ནས་དཀའ་ངལ་མེད་ཟེར་ནས་ཁོ་ལབ་ཡོད་རེད་དེ་ཟེར་ན། བདེན་དོན་གྱི་ཐོག་ལ་ཡང་ང་ཚོ་ཐུགས་ཁྲལ་གནང་དགོས་རྩ་བ་ནས་འཐུས་ཤོར་རྩ་བ་ཉིད་ནས་བཀའ་བློན་གཞོན་པ་དེ་མེད་པ་ཡིན་ནའི་སྤྱི་ཁོག་ཆེ་བ་བྱུང་བ་ཡིན་ནའི་ལས་དོན་གྱི་ཐོག་འཐུས་ཤོར་རྩ་བ་ནས་འགྲོ་གི་མ་རེད། དེ་སེམས་ཁྲལ་བྱེད་དགོས་པའི་རྒྱུ་མཚན་ཡོད་མ་རེད། ད། དེའི་རྗེས་ལ་ང་ཚོ་དཀའ་ངལ་ག་ཚོད་འཕྲད། ད་དེའི་རྗེས་ལ་འདིར་ད་ཡང་། ད་ཡང་མི་མང་གི་སེམས་ཁུར་ཁོ་ག་རེ་ཁག་ཡོད་རེད། སྤྱི་འཐུས་གྲོས་ཚོགས་ལ་བསྐོ་མ་ཐུབ་ད་ཁྲིམས་དཔོན་མེད་པའི་གནས་སྟངས་རེད། དེ་མ་རེད་ད། གྲོས་ཚོགས་ཐེངས་མ་གསུམ་རེ་གཅིག་བར་དུ་ཁྲིམས་དཔོན་ཡོད་རེད་ད། དྭགས་པོ་བསོད་ནམས་ནོར་བུ་ཡོད་བསྡད་པ་རེད་ད། དེའི་རྗེས་ལ་ཁྲིམས་དཔོན་མེད་པ་ཆགས་པ་དེ་གནས་ཚུལ་ལོགས་ཀ་རེད། དེ་དུས་བསྐོས་པ་ན་བསྐོ་ས་གི་ལམ་ཁ་ཡོད་བསྡད་པ་ཞིག་ད་ཡང་མི་མང་གི་བསམ་ཡོང་། ཨོ་ཁོ་བསྐོ་ས་རག་མ་སོང་དེ་ག་འདྲས་སེ་སྙིང་རྗེ་ཁོ་ཟེར་ཅིག་དེ་མ་རེད། ད་ཁ་སང་ལབ་དགོས་ཡང་ཁོས་དེ་གསན་གནང་ང་། ད་ང་ཚོ་འཐུས་ཤོར་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན་ང་ཚོ་ཡང་སེ་ཡང་སེ་འགྲོ་མ་ཐུབ་པའི་རྒྱུ་མཚན་དེ་ཆགས་ནས་ད་དུས་ཚོད་ཀྱི་ཆ་ནས་ང་རང་ཚོ་གཞུང་མང་དཔེར་ན་བཀའ་ཤག་འདྲ་བོ་ཡིན་ནའི་བཀའ་ཤག་ཆ་ཚང་བྱོས་ན་ཨ་ནི་སྲིད་སྐྱོང་དེ་དུས་ཚོད་མང་བཏང་ཆོག་གི་རེད་བ། རྒྱལ་སྤྱིའི་ནང་ལོགས་ལ་རྒྱ་ཆེ་བ་བྱེད་ཡ་ཡོང་གི་རེད་བ། ད་ལྟ་ང་ཚོ་དེ་རྒྱལ་སྤྱིའི་ནང་ལོགས་ལ་རྒྱུག་དགོས་ཀྱི་ཡོད་རེད། ལྷན་ཁང་བཞི་ལྟ་དགོས་ཀྱི་ཡོད་རེད། ཚང་མ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ཏོག་ཙམ་དུས་ཚོད་བཏང་མ་བཏང་དང་ནུས་པ་བཏང་མ་བཏང་དེ་ཡོང་གི་འདུག་ད་འཐུས་ཤོར་འགྲོ་གི་འདུག་ག་རེ་ཟེར་ན། བཀའ་བློན་འདང་བ་མེད་ནས། སླེབས་ས་སླེབས་ཐུབ་ཀྱི་མི་འདུག་ད་འཐུས་ཤོར་འགྲོ་བ་ཧ་གོ་ཡང་ཁོ་ཨེགས་ཀིའུ་སི་ལོང་དགོས། བཀའ་བློན་མེད་པའི་གི་ཨེགས་ཀིའུ་སི་ལོང་དགོས། ཁོ་དེ་འདྲའི་གི་མི་སྤྱང་པོ་དང་དཔེ་མི་གཡོ་སྒྱུ་ཅན་གྱི་མི་ཞིག་རེད་ཁོ། རྒྱུ་མཚན་འདི་འདྲ་ཞིག་བཞག་ནས། སྤེན་པ་ཚེ་རིང་གིས་ད་གང་བྱེད། མ་འགྲིག་པ་མ་བྱེད་དེ་གྱད་དེ་ང་ཚོ་གསལ་པོ་བཟོ་དགོས་ཀྱི་འདུག་མ་གཏོགས་ང་ཚོ་ཆབ་སྲིད་ཀྱི་རྨོངས་དད་འོག་ལྷུང་ནས་དངོས་གནས་དཀའ་ངལ་ཤུགས་ཆེན་པོ་རེད་བསྡད་ཤག་ལོས་དེ་ནི་ད་ག་ཡིན། བོད་རྒྱལ་ལོ།